གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་2་པའི་ཚེས་པ་22་དང་། ཕྱི་ལོ་2019་ལོའི་ཕྱི་ཟླ་4་པའི་ཚེས་པ་26་རེས་གཟའ་པ་སངས་རེད། དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་གསར་འགྱུར་སྙིང་བསྡུས་དེ། གུས་པ་གསར་འགོད་པ་ཉག་རོང་བཙན་པོས་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་.com་ཞེས་པའི་གོང་ས་མཆོག་གི་མཚན་བེད་སྤྱོད་བྱས་པའི་དྲ་རྒྱའི་ནང་། གོང་ས་མཆོག་གི་སྐུའི་སྙུང་གཞི་སངས་དྲག་བྱུང་ནས་བཞུགས་སྒར་དུ་ཞབས་སོར་བདེ་བར་བཀོད་པ་ཞེས་གཏམ་བཟང་གི་གནས་ཚུལ་སྤེལ་འདུག། འོན་ཀྱང་གོང་ས་མཆོག་སྐུ་ངོ་མའི་ཞལ་སྔ་ནས་གསུངས་ན། ད་ལན་ཡག་སེ་ན་བྱུང་ཨ། ཕྱི་ཟླ་4་པའི་ཚེས་19་དགོང་མོར་མ་བདེ་བ་ཞེ་པོ་ཅིག་བྱུང་། གཤོག་པ་ལྔ་པོ་འཁྱར་རེ་འཁྱོར་རེ་འདུག་པས་ལྡི་ལིར་ཕེབས་དགོས་བྱུང་བ་སོགས་དང་། སྨན་པས་སྙུང་གཞི་དེ་གཞི་ལྗིད་པོ་རེད་ཅེས་བཤད་སོང་། ཁབ་མང་པོ་བརྒྱབ་པ་དེས་ཟུམ་པོ་ཞེ་པོ་ཅིག་བྱུང་། གསུངས་པ་སོགས། བོད་པའི་སྨན་པས་བཤད་པའི་སྐད་ཆ་དང་ཏག་ཏག་རྩ་བ་ནས་བསྡད་མེད་པ་མ་ཟད། གོང་ས་མཆོག་ནས་རྒྱ་གར་གྱི་རྒྱལ་སའི་བོད་མི་དང་སློབ་ཕྲུག་རྣམས་ལ་བཀའ་སློབ་རྒྱུན་རིང་པོ་སྩལ་བ་དང་། ཡོང་རྒྱུ་བསྡད་པའི་ཕྱི་ཟླ་5་པའི་ཚེས་10་ནས་ཉིན་གྲངས་གསུམ་གྱི་རིང་གསུང་ཆོས་དང་། ཕྱི་ཟླ་6་པའི་ནང་གི་ཉིན་བཞིའི་མཛད་རིམ། ཕྱི་ཟླ་7་པའི་ནང་བརྟན་བཞུགས་ཀྱི་མཛད་རིམ། ཕྱི་ཟླ་9་པའི་ནང་ཉིན་བཞིའི་གསུང་ཆོས། ཕྱི་ཟླ་10་པའི་ནང་ཉིན་བཞིའི་གསུང་ཆོས། ཕྱི་ཟླ་11་པའི་ནང་ཉིན་གསུམ་གྱི་གསུང་ཆོས། ཕྱི་ཟླ་12་པའི་ནང་རྡོ་རྗེ་གདན་དུ་སླར་ཡང་མཛད་རིམ་གཏན་འཁེལ་བྱས་པ་སོགས་གོང་ཞུས་དྲ་རྒྱ་དེའི་ནང་བཀོད་འདུག་པས། གོང་ས་མཆོག་གནས་སྐབས་ཟིང་དྲག་ཡིན་མིན་ཇི་ལྟར་ཡང་། གོང་ས་མཆོག་གི་མཛད་རིམ་མང་དྲགས་པས་མང་ཚོགས་ཀྱི་བློ་འཚབ་དང་སེམས་ཁྲལ་ད་དུང་ཡང་མུ་མཐུད་ནས་གནས་བཞིན་པའི་གནས་ཚུལ་འདུག། ཕྱི་ཟླ་4་པའི་ཚེས་25་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་30་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་། པཎ་ཆེན་སྐུ་གོང་མའི་མཛད་པ་ལ་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་དུས་སྟོན་སྲུང་བརྩི་གཟབ་རྒྱས་ཞུས་པ་མ་ཟད། ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་པ་14་ཉིན། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཞལ་སྔ་ནས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་ནས། དེའི་ཉིན་གསུམ་གྱི་རྗེས་སུ་རྒྱ་ནག་གཞུང་གིས་ཆུང་སྲིད་རིན་པོ་ཆེ་མཆོག་བཙན་ཁྲིད་བྱས་རྗེས། ད་བར་ཁོང་དང་ཁོང་གི་ནང་མི་རྣམས་ཀྱང་དེ་དང་ལྷན་དུ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། མི་ལོ་30་མ་ཟིན་ཙམ་གྱི་རིང་འཛམ་གླིང་གི་ས་ཕྱོགས་གང་སར་ཆུང་སྲིད་རིན་པོ་ཆེ་ནང་མི་དང་བཅས་པ་གློད་གྲོལ་དགོས་པར། རྒྱ་ནག་གཞུང་ལ་ངོ་རྒོལ་རྒྱུན་ཆད་མེད་པར་བྱས་པ་ལྟར། ད་ལན་གྱི་དུས་ཆེན་དང་བསྟུན་ཨ་རིའི་ནིའུ་ཡོག་ཏུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལས་དོན་ལྟེ་གནས་ཁང་གཉིས་ཀྱི་གོ་སྒྲིག་འོག་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གཞུང་ཚབ་ཁང་གི་སྒོ་འགྲམ་དུ་ངོ་རྒོལ་སྐད་འབོད་ཤུགས་ཆེར་བྱས་པ་དང་། Welcome, United Nations! Wake up, wake up, United Nations! We want justice! We want justice! We want justice! Shame on Chinese government! Shame on Chinese government! Shame on Chinese government! བོད་ཀྱི་བདག་པོ་བོད་མི་ཡིན། ལྷན་རྒྱས་བཀྲ་ཤིས་གོ་སྒྲིག་གནང་བ་དེ་ལ་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། And education of Dalai Lamas and vice versa. Apparently, makes མུ་མཐུད་ནས་ངོ་རྒོལ་བྱེད་དགོས་གལ་ཆེ་པོ་ཅིག་རེད་བསམ་ནས་ང་རང་ཡིན་ན་སྒེར་གྱི་ཁ་ནས་ངོ་ང་རང་ཚོ་ད་ལྟ་པཎ་ཆེན་རིན་པོ་ཆེ་ཨ་ནི་དགུང་ལོ་6་སྐབས་དེ་ནས་ཨ་ནི་རྒྱ་མི་གིས་བཙན་བཟུང་བྱས་ནས་ཨ་ནི་ཁྲིད་པ་རེད། ད་རེས། རྒྱལ་བ་པཎ་ཆེན་གཉིས་བོད་ལ་བཀའ་དྲིན་ཅན་ཡིན་པ་དང་། ཨ་ནི་རྒྱལ་བ་པཎ་ཆེན་རྣམ་གཉིས་ག་གིས་ཀྱི་ཨ་ནི་ཕར་ཚུར་འབྲེལ་བ་ཡོད་པ་ང་རང་ཚོ་གི་འཁྲུངས་སྐར་དེ་ཨ་ནི་ཅིག་སྐད་འབོད་ངང་ནས་སྲུང་བརྩི་ཞུ་དགོས་ཡ་དང་། ཨ་ནི་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་འགུལ་དེ་དང་འབྲེལ་བའི་ཆབ་སྲིད་ཀྱི་གནད་དོན་སྐོར། ལས་འགུལ་དེར་མཉམ་ཞུགས་གནང་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཚོགས་གཞོན་ དོན་གྲུབ་ལྷ་དར་ལགས་ཀྱིས་གནས་ཚུལ་འདི་འདྲ་ཅིག་ངོ་སྤྲོད་གནང་བྱུང་། ལགས་རེད། ད་པཎ་ཆེན་སྐུ་ཕྲེང་རིམ་བྱོན་ནང་ལོགས་ནས་ད་བོད་ཀྱི་ཆབ་སྲིད་ལ་ཐད་ཀར་ད་བཀའ་དྲིན་ཆེ་ཤོས་དང་ལྷག་པར་དུ་ད་བོད་རྒྱལ་ཁབ་ཤོར་བྱས་ནས་རྒྱལ་སྤྱིའི་ཁ་བྲལ་བའི་གི་ད་གནས་སྟངས་སྐྱོ་བོ་འདིའི་ནང་ལོགས་ལ་ད་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་ད་པཎ་ཆེན་སྐུ་ཕྲེང་10་པ་དེ་བཀའ་དྲིན་ཆེ་ཤོས་ཆགས་བསྡད་པ་དང་། ད་དེའི་རྒྱུ་མཚན་ལ་བརྟེན་བྱས་ནས་ད་པཎ་ཆེན་སྐུ་ཕྲེང་10་པ་དེ་ད་གང་ལྟར་རྒྱ་ནག་གི་བཙོན་ཁང་ལ་ད་ལོ་དུ་མ་ད་བཙོན་ཁང་ལ་ཅིག་སྡུག་སྦྱོང་མནར་གཅོད་མྱོང་དགོས་པ་དང་། མཐའ་མ་ཡིན་ན་ད་པཎ་ཆེན་སྐུ་ཕྲེང་10་པ་དེ་གང་ལྟར་གློ་བུར་དུ་ད་རྒྱ་ནག་གི་ངན་ཇུས་ཀྱི་འོག་ནས་ད་གང་ལྟར་སྐུ་སྲོག་ཤོར་ཡག་གི་གནས་སྟངས་བྱུང་ཡོད་རེད། ད་དེ་བོད་པ་ཚང་མ་གི་ངོས་ནས་བརྗེད་མི་རུང་བ་གི་གནས་སྟངས་ཆགས་བསྡད་རེད། དེ་ནི་པཎ་ཆེན་སྐུ་ཕྲེང་10་པ་གི་བཀའ་དྲིན་དང་། ལྷག་པར་དུ་པཎ་ཆེན་སྐུ་ཕྲེང་10་པ་དེ་བོད་མི་མང་གི་ཆེད་དུ་ད་གང་ལྟར་སྐུ་སྲོག་ཤོར་བ་གི་གནས་ཚུལ་དེ་བོད་མི་ཚང་མ་གིས་བརྗེད་མི་རུང་བའི་གནས་ཚུལ་ཅིག་དང་། ད་དེ་དང་འབྲེལ་བའི་ཐོག་ནས་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ལ་ཆ་མཚོན་པ་ན་ད་དགུང་ལོ་6་དེ་ད་དགྲ་བོ་རྒྱ་ནག་གི་གང་ལྟར་ཡབ་ཡུམ་དང་ད་སྐུ་མཆེད་ཚང་མ་གང་ལྟར་རྒྱ་ནག་གིས་བཙན་ཁྲིད་བྱེད་ཀྱི་འདུག་ད་ལྟའི་ཆ་ལ་གར་ཡོད་མི་ཤེས་པའི་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཚང་མ་ལ་ད་དེ་འདྲ་ཆགས་བསྡད་ཡོད་པའི་ཆ་ནས་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་བསམ་བློ་གཏོང་བ་ན་མི་གཅིག་གི་མི་རབས་གཉིས་བསྟུད་མ་ལ་ད་གང་ལྟར་དགྲ་བོ་གི་བཙོན་ཁང་ནང་ལ་དེ་འདྲ་འགྲིམ་དགོས་ཡག་གི་ལོ་རྒྱུས་དེ་ད་འཛམ་བུ་གླིང་གི་ནང་ལོགས་ལ་ད་པཎ་ཆེན་སྐུ་ཕྲེང་10་པ་དང་11་པའི་གནས་སྟངས་དེ་ཆགས་བསྡད་ཡོད་རེད་དྲན་འདུག་དེ་ད་འཛམ་བུ་གླིང་གི་ཟིན་ཐོ་ཅིག་ཆགས་བསྡད་པ་དང་། བོད་མི་མང་དང་བོད་རྒྱལ་ཁབ་ཀྱི་ད་བརྗེད་ཐབས་མེད་པའི་གི་ད་སྐྱོ་གར་གྱི་ཨ་ནི་མུན་ནག་གི་ད་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། ད་ནི་བརྗེད་མི་རུང་བའི་གནས་སྟངས་ཆགས་བསྡད་ཡོད་རེད་དྲན་འདུག་ལྷག་པར་དུ་ད་ང་ཚོ་གི་བློ་རྩ་བརྟན་པོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་འདུག་པཎ་ཆེན་སྐུ་ཕྲེང་10་པ་དང་པཎ་ཆེན་སྐུ་ཕྲེང་11་པ་དེ་བོད་མི་མང་གི་ཆེད་དུ་བཙོན་ཁང་ནང་ལོགས་ལ་དཀའ་སྡུག་མྱོང་དགོས་ཀྱི་གནས་སྟངས་ཆགས་བསྡད་ཡོད་པ་དེ་ང་ཚོ་གི་ངོ་ཤེས་པའི་ཐོག་ནས་བློ་རྩ་བརྟན་པོ་གི་ཐོག་ནས་པཎ་ཆེན་སྐུ་ཕྲེང་11་པ་གི་མ་འོངས་པའི་གནས་བབ་དེ་ལ་ང་ཚོ་གི་དང་པོ་ངོས་འཛིན་ག་རེ་བྱས་པ་གི་གནས་བབ་དེའི་ཐོག་ལ་མུ་མཐུད་གནས་དགོས་རེད། ལས་འགུལ་དེ་དང་འབྲེལ་བའི་ཆབ་སྲིད་ཀྱི་གནད་དོན་སྐོར། སྤྱི་ཚོགས་ཉམས་ཞིབ་པ་ཚེ་རིང་ལྷུན་གྲུབ་ལགས་ཀྱིས་གནད་དོན་འདི་འདྲ་ཅིག་ངོ་སྤྲོད་གནང་སོང་། རེད། ད་པཎ་ཆེན་རིན་པོ་ཆེ་འདི་གི་སྐུ་ཕྲེང་རིམ་བྱོན་ནས་ད་རེས་ཀྱི་དམིགས་སུ་ཕེབས་པའི་ཨ་ནི་10་པ་དང་དགུ་པ་གཉིས་བར་ལ་ད་བོད་པའི་གི་སྤྱི་ཚོགས་ནང་ལ་ད་སྐད་ཆ་རྙིང་ལུགས་མང་པོ་ཞེ་དྲག་ཤུགས་ཆེན་པོ་རེད། ཡིན་ནའི་གང་ཟེར་ན་དཔེར་ན་བྱས་ན་སྔོན་མ་སྐུ་ཕྲེང་10་པ་འདི་ཡོངས་འཛིན་འདི་སྐབས་ལ་པཎ་ཆེན་གཉིས་ཆགས་རེད་བ། ད་ད་རེས་ཀྱི་སྐུ་ཕྲེང་འདི་ལ་གཉིས་ཆགས་རེད་བ། ཡིན་ནའི་འདིའི་སྐབས་དེ་ལ་ང་རང་ཚོའི་གི་ད་བོད་ནང་ལ་སྔོན་མ་སྐུ་ཕྲེང་10་པ་འདི་སྐབས་ལ་ཡང་རྙོག་དྲ་ཆེན་པོ་ཞེ་དྲག་ཆགས་རེད། སྤྱིར་བཏང་གི་པཎ་ཆེན་རིན་པོ་ཆེ་འདི་ང་ཚོའི་བོད་ཀྱི་རྩ་དོན་གྱི་ཐོག་ནས་རྒྱ་ནག་གི་ཐང་རྒྱལ་ཁབ་ཀྱི་ཨ་ནི་བོད་རང་བཙན་གཙང་མ་ཡོང་དུས་སྐབས་ལ་དེ་དུས་སྐབས་ལ་རང་བཙན་གཙང་མ་ཡོང་དུས་སྐབས་ལ་པཎ་ཆེན་རིན་པོ་ཆེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་དེའི་སྐབས་ལ་ཡང་རང་བཙན་གཙང་མ་ཡོང་དུས་སྐབས་ལ་ཡང་དེའི་སྐབས་ལ་རྙོག་དྲ་དེ་བཟོས་པ་ལོ་རྒྱུས་ཅིག་བཤད་ཀྱི་འདུག་ད་ལྟ་རྒྱ་ནག་གིས་ཨ་ནི་བོད་རང་བཙན་གཙང་མ་རེད་ཟེར་ནས་རྒྱ་ནག་གི་ཨ་ནི་མཁས་པ་དེ་ཅིག་ཡང་དེ་བཤད་དགོས་འདུག་ག་འདྲ་ཡིན་མིན་ལ་མ་ལྟོས་ད་ལྟ་ག་འདྲ་སྐུ་ཕྲེང་10་པ་འདི་གི་ག་འདྲ་ད་ཁོ་རང་བོད་གཞུང་ནས་ཀྱི་ངོས་ལེན་བྱས་ཡོད་མ་རེད། པཎ་ཆེན་རིན་པོ་ཆེ་དངོས་གནས་ཡིན་དང་མེད་ཀྱི་སྐད་ཆ་འདི་ག་རེ་ཟེར་ན། ཁོ་རང་གི་བོད་བསྟན་སྲིད་དོན་དག་ལ་ཨ་ནི་རང་སྲོག་ད་ག་འདྲ་བོད་རྩ་དོན་ཐོག་ནས་བླུགས་རེད་བ། མེད་པ་ཤོར་རེད་བ། ད་རྒྱ་མིས་བཀྲོངས་རེད་བ། ག་འདྲ་རྡོག་རྡོག་བཤད་ན་རྒྱ་མིས་རང་བཀྲོངས་རྒྱུ་རེད། ད་འདི་ཡང་སྲིད་འདི་གི་ཨ་ནི་ཡང་ད་རེས་ཡང་རྙོག་དྲ་ད་ག་ན་ཆགས་རེད་བ། ད་འདི་ཡང་སྲིད་འདི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ངོས་འཛིན་བྱས་ཏེ་ཡང་རྒྱ་མི་གིས་མི་འཛིན་པ་དེ་རྒྱ་མི་གི་ཆབ་སྲིད་འདི་ག་རེ་ཟེར་ན། དེ་རིང་པཎ་ཆེན་རིན་པོ་ཆེ་དེ་རིང་བྱེད་སྟངས་དེ་ལ་བལྟས་ནས་སྐྱབས་མགོན་རིན་པོ་ཆེ་མ་འོངས་པའི་གི་ད་འདི་སྐྱབས་མགོན་རིན་པོ་ཆེ་ཡོངས་འཛིན་བྱས་ལ་ད་ག་རང་བཞིན་ཁོང་ཚོས་བྱས་ཉེན་ཁ་ཡོད་རེད་ཟེར་ང་དེ་སེམས་དགོས་ད། གང་ཡིན་ཟེར་ན་པཎ་ཆེན་རིན་པོ་ཆེ་དེ་ཨ་ད་རྫུན་མ་བྱས་བསྟན་སོང་ག་ལ་སྐྱབས་མགོན་རིན་པོ་ཆེ་ད་ཨ་ད་ཡང་སྲིད་དེ་ག་ལ་ཁོང་ཚོས་འཐུས་ཤོར་ཞེ་པོ་བྱེད་ཀྱི་ཡོད་རེད་རྒྱལ་སྤྱིའི་ནང་ལ། འདི་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་རྒྱབ་རང་ཁོང་ཚོས་ག་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ཡོངས་འཛིན་འདི་ཡང་ཁོང་ཚོས་བྱས་རྗེས་ཨ་ནི་རྗེས་མ་ཁོང་ཚོས་ཀྱི་ད་པཎ་ཆེན་རིན་པོ་ཆེ་ལ་ད་དཔེ་ག་ཟེར་ན་ཀླད་པ་དང་མ་ཟེར་ན་དཔེ་ད་རྒྱ་མི་གི་འགྲོ་བ་དཔེ་གཅིག་གྱུར་གཏོང་བྱས་བོད་ཟེར་ཏེ་མི་རིགས་དེ་རྩ་མེད་མེད་པ་བོད་པ་ཡིན་མེད་པའི་གི་བོད་པའི་གི་དཔེ་མི་རིགས་གཙང་མ་དེ་དུ་ག་ལ་གང་ལྟར་མི་བོད་པའི་མང་པོ་དེ་ཆོས་ལ་དད་པ་ཆེན་པོ་ཡོད་དུས་ག་ལ་ད་འདི་ཁོང་ཚོ་གི་རྩ་མེད་བཏང་ཡ་དེ་དུ་ག་ལ་པཎ་ཆེན་རིན་པོ་ཆེ་ག་ད་སྐྱབས་མགོན་རིན་པོ་ཆེ་གི་ད་དགེ་འདུན་ཆོས་ཀྱི་ཉི་མ་དེ་ཨ་ནི་ད་རྒྱ་མི་མ་ཐོན་པའི་རྒྱུ་མཚན་འདི་རེད་པ། ད་ང་ཚོས་གི་ང་ད་ཁོང་ཚོ་ག་རེ་བྱས་ན་མ་བྱས་ན་ངས་འདི་སེམས་ཁོག་རེད། པཎ་ཆེན་རིན་པོ་ཆེ་གི་གང་ལྟར་སྐབས་དང་དུས་ལ་དུས་ཚོད་ཅིག་སླེབས་དུས་ག་ལ་ད་ཕ་ག་ད་དེ་ཁོ་རང་གི་སྔོན་མ་སྐུ་ཚེ་འདིའི་ནང་ལ་བྱས་པ་རེད། བོད་བསྟན་སྲིད་དོན་དག་ལ་རེད་པ། སྐུ་སྲོག་བློས་བཏང་རེད། ཁོང་ཚོས་རེ་བ་བརྒྱབ་ནས་ཤི་ད་རེ་བ་ཡོང་གི་མ་རེད། གང་ཟེར་སྟོང་པ་ཆགས་འགྲོ་གི་རེད་ཟེར། ག་ད་མ་འོངས་པ་ནས་ཁོ་རང་གི་ཡང་ད་གནས་སྐབས་ཅིག་ག་ཐེ་ཚོམ་མགོ་སྐོར་བཏང་བར་བརྟེན་ནས་ཉི་མ་གཅིག་ཁོ་རང་གི་ཡང་བསམ་བློ་ཞིག་བཏང་དུས་ག་ལ་དབང་ཆ་ཞིག་སླེབས་དུས་ག་ལ་དེ་དུས་ག་ལ་ཕ་རྒྱ་མི་ལ་སྐྱག་པ་སྤྲད་ཅིག་ལག་ཆ་བཟོས་རེད་ཟེར་ངས་དེ་ཟེར་བ། སྦེལ་ཇམ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགུང་གྲངས་30་བཞེས་པ་མཚོན་ཆེད་དུ། ལྕགས་རྟ་ཞོན་མཁན་གྱི་བོད་མི་30་སྦེལ་ཇམ་རྒྱལ་ཁབ་ནང་སྤྱི་ལེ་50་ལྷག་རྒྱང་སྐྱོད་བྱས་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་འགྱུར་མཚོན་པ་བཅས་ཀྱི་གསར་འགྱུར་གཤམ་དུ་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་དུ་རྡ་ས་ནས་ལྡི་ལི་བར་འཕྲུལ་རྟ་རྒྱང་སྐྱོད་ཀྱི་ལས་འགུལ་ཞིག་སྤེལ་བཞིན་པ་བཅས་ཀྱི་གནས་ཚུལ་ཁག་གཤམ་ལ་གཟིགས་རོགས་གནང་། པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡག་གི་ཆེད་དུ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཅིག་བཞུགས་སྒར་རྡ་རམ་ས་ནས་ལྡི་ལི་བར་དུ་འགྲོ་གི་ཡོད་རེད། ཉི་མ་གསུམ་གྱི་རིང་ལ་ཡ། ད་ལྟ་དེ་རྡ་རམ་ས་ནས་དབུ་འཛུགས་ཞུས་དང་ཞུ་བཞིན་པ་རེད། བོད་རྒྱལ་ལོ། བོད་རྒྱལ་ལོ། མདོ་ཁམས་ཆུ་བཞི་སྒང་དྲུག་ཅེས་པའི་དྲ་རྒྱའི་ནང་སྤེལ་བའི་གནས་ཚུལ་ལྟར་ན། མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་སྐབས་21པའི་དབུས་རྒྱུན་རྣམ་པ་ལྷན་འཛོམས་ཀྱི་ཚོགས་འདུ་ཐེངས་བདུན་པ་དེ་བཞིན་འདི་ལོའི་ཕྱི་ཟླ་4པའི་ཚེས་23ནས་ཚེས་25བར་ཉིན་གྲངས་གསུམ་རིང་བཞུགས་སྒར་རྒྱལ་ཡོངས་ཁམས་པའི་དབུས་སྤྱི་ཁྱབ་ལས་ཁུངས་སུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དེའི་བརྗོད་གཞི་གཙོ་བོ་ནི། འདས་པའི་ཟླ་བ་བཞིའི་རིང་ཆུ་སྒང་དབུས་ལས་ཁུངས་དང་དབུས་ཡན་ལག་ལས་ཁུངས། ཆུ་སྒང་དགེ་རྩ་ཚོགས་པ་དང་ཆུ་སྒང་ཤེས་ཡོན་སྡེ་ཚན་བཅས་ཀྱི་ལས་བསྡོམས་དང་རྩིས་ཁྲ་བཅས་ལ་བགྲོ་གླེང་ཞིབ་བཤེར་ཐོག་སྤྱིར་བོད་དོན་འཐབ་རྩོད་ཀྱི་དཀའ་གནད་སེལ་ཐབས། བོད་ཀྱི་ཆོས་དང་རིག་གཞུང་བདག་སྐྱོང་བྱ་ཐབས། ཆུ་སྒང་དབུས་སྲིད་འཛིན་སྐྱོང་གི་བྱེད་སྒོ་ཚང་མ་ཐད་ལུས་འཐུས་ཤོར་མེད་པར་ཚགས་ཚུད་ཡར་རྒྱས་གནང་ཐབས་སོགས། མཐའ་དོན་གྲོས་ཆོད་ཁག་16སྤྱི་མོས་སུ་གཏན་འབེབས་བྱས་ཏེ་ཚོགས་འདུ་རྒྱལ་ཁའི་ངང་གྲོལ་ཡོད་པ་རེད། ལས་མོ་རང་གི་མེ་ཏོག་དེ་ཚུར་བླངས་ནས་བཟང་པོ་ཡི་འོང་ཚོགས་པ་བཙུགས་ཡོད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་འདི་ནི། རྒྱ་དམར་གྱིས་བོད་བཙན་འཛུལ་བྱས་པའི་སྐབས་སུ་བོད་དང་། བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྲོག་སྐྱོབ་མཁན་གྱི་ཚོགས་པ་གཅིག་པུ་དེ་ཡིན་པ་མ་ཟད། མདོ་ཁམས་ཆུ་སྒང་དབུས་སྤྱི་ཁྱབ་རྒྱུན་ལས་ཁང་དེ་ཡང་། བོད་མི་བཙན་བྱོལ་བའི་ཁྲོད་ཀྱི་ཁམས་པ་མི་མང་ངམ། བོད་ཆོལ་ཁ་གསུམ་གྱི་མདོ་སྟོད་ཆུ་སྒང་དབུས་སྤྱི་ཁྱབ་ལས་ཁུངས་ཆེ་ཤོས་དེ་ཡིན་པ་དང་། ལས་ཁུངས་དེའི་ཁྱབ་ཁོངས་སུ་འཛམ་གླིང་ས་ཕྱོགས་གང་སར་ས་གནས་ཡན་ལག་ཁག་50ཙམ་ཡོད་པ་གོང་འཁོད་དྲ་རྒྱའི་ནང་གསལ་ཡོད་པ་རེད། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་དེ་འདི་ནས་མཇུག་སྒྲིལ་བ་ཡིན། གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།